ཨོ་ཚང་མ་ལོ་ཞོགས་པ་བདེ་ལེགས། ཨ་ནི་ད་ང་ཚོ་ཁ་སང་མོན་གྷོ་གཞིས་ཆགས་ལ། ཨོ་ད་ལྟ་སྐུ་ངོ་སྤྱི་འཐུས་རྣམ་པ་གཉིས་ཕེབས་པའི་རིང་ལ། ཨ་ནི་ཨོ་ཞྭ་ར་མི་མང་། ད་གང་ཞི་བ་མི་མང་ཡིན་ན་ཞྭ་ར་མི་མང་ཡིན་ན་ད་གང་ཅི། ཨོ་ཁོ་ཚོ་གིས་ཨ་ནི་ངོ་རྒོལ་བྱས། ཨ་ནི་ཟིང་ཆ་ཨོ་བྱུང་བ་རེད། ཟིང་ཆ་བྱུང་དུས་སྐབས་ལ་སྐབས་དེ་དུས་ཉིད་ཀྱི་ཨོ་ཁོ་ཚོ་ལ་ནི་རྒྱ་མི་སོ་པ་དང་ནི་ཕོགས་ཟ་མཁན་དང་ད་དེ་འདྲ་ཉིད་ཀྱི་ལ་ཡོད་རེད་རོ། ཨ་ནི་སྐད་ཆ་དེ་ག་རེ་ཡིན་ན་ད་ཚོགས་འདུ་ལ་བྱུང་ས་བྱུང་རེད། རྫོགས་ས་ལ་རྫོགས་པ་བྱས་ན་ཏག་ཏག་ཡོད་རེད་རོ། ཨ་ནི་ང་རང་འདྲ་བོ་བྱས་ན་ཚོགས་འདུ་ལ་ག་རེ་བྱུང་བ་དེ་བྱུང་རེད་རོ། ཁོ་རང་ཚོ་གི་ནོར་འཁྲུལ་དེ་ནོར་འཁྲུལ་ལ་ལྟ་ནས་ཨ་ནི་ཉིད་ཀྱི་ཨོ་རྒྱ་མི་སོ་པ་དང་ད་དེ་ཚོ་ཚིག་སྡུག་ཅག་དེ་འདྲ་ཉིད་ཀྱི་བེད་སྤྱོད་བཏང་ཡོད་རེད་རོ། ཨོ་དེ་འདྲ་རེད། ཨ་ནི་དེ་ནས་རྫོགས་ས་ལ་རྫོགས་རེད། དྲང་པོ་བཤད་ན་ཡོ། ཨ་ནི་ཡང་ཟིང་ཆ་ཐོ་བ་ལངས་ཀྱི་འདུག་ཨ་ནི་ཁོ་རང་ཚོ་གིས་ཨ་ནི་ཨོ་གཞིས་ཆགས་ལས་ཁུངས་ལ་འགྲོ། ཨ་ནི་ཨོ་ངེད་ཀྱི་མིང་ངའི་མིང་ཐོག་ལ་ད་གང་བྱེད། ཨོ་ཨ་ནི་ཚེ་རིང་གིས་དེ་འདྲ་དེ་འདྲ་ལབ་སོང་། གྲྭ་ཚེ་རིང་གིས་དེ་འདྲ་དེ་འདྲ་ལབ་སོང་ལབ་ནས་ཨ་ནི་ཞུ་གཏུག་བྱེད་དོ། ཨ་ནི་ཞུ་གཏུག་བྱེད་ཚར་ནས་ཨ་ནི་ཁོང་ལ་ཡིན་ང་སྐད་བཏང་སོང་། ཁོང་ལ་གིས་ཨོ་གཟའ་ལྷག་པ་ཕུར་བུ་ཉིན་མོ་ཏ་རིག་10། ཏ་རིག་9ལ་གནས་ཚུལ་དེ་བྱུང་རེད་རོ། ཏ་རིག་10ལ་ང་སྐད་བཏང་སོང་། ཏ་རིག་10ལ་དགོང་དག་སོ་སྐད་བཏང་སོང་། ད་ཕྱི་དྲོ་འགྲོ་ལ་འོ་ར་ད་ཆུ་ཚོད་3པ། 3པ་འདུག་བ་ལ་ནི་གཞིས་ཆགས་ལས་ཁུངས་ཀྱི་ནི་བརྒྱུད་ནས་ད་ལྟ་ང་ཚོ་རྒྱལ་པོ་ལགས་ཀྱིས་ང་ལ་ཕོན་སླེབས་སོང་། རྒྱལ་པོ་ལགས་ཀྱིས་ནི་ཆུ་ཚོད་3དང་ཕྱེད་ཀ་ལ་ནི་གཞིས་ཆགས་ལས་ཁུངས་ལ་སྐད་བཏང་སོང་ཟེར། དེ་འདྲའི་ལབ་དུས་ནི་ང་ཡ་ཡ་ཡིན་ད་ཡིན་ལབ་པ། ནི་གཞིས་ཆགས་ལས་ཁུངས་ཆུ་ཚོད་3དང་ཕྱེད་ཀ་ལ་སླེབས་པ་འགྲོ་བར་ད་ལབ་ཟེར་ནི་འགྲིག་རེད་ལབ་པ། ང་དེ་དུས་གཞིས་ཆགས་ལས་ཁུངས་ལ་འགྲོ་ཡིན་རོ། གཞིས་ཆགས་ལས་ཁུངས་ལ་འགྲོ་དུས་དེ་ཨོ་ནི་ཁོང་ལགས་ཀྱིས་ཨེ་འདྲ་གསུངས་ཟེར་བ། ནི་ཁོང་ཚོ་ད་ལྟ་ཁ་སང་ངོ་རྒོལ་རྒྱག་མཁན་ཨ་ནི་མི་བཞི་སླེབས་སོང་ཟེར། ཨ་ནི་མི་བཞི་སླེབས་ནས་ཨ་ནི་ཁྱེད་རང་གི་ཐོག་ལ་ཨ་ནི་ཨོ་ད་ལྟ་ཨ་ནི་ཁྱེད་རང་འདི་ལ་འདུག་ཨ་ཟེར། ཨ་ནི་རྒྱ་མི་སོ་པ་ལབ་རྒྱུ་དང་ད་ཨོ་ད་ཉིད་ཀྱི་ཨ་ནི་རྒྱ་མི་ཕོགས་ཟ་མཁན་དང་། དེ་ནས་དར་ནག་ལབ་ཤག་དེ་ནས་བསད་ཀྱི་ཡིན་ལབ་ཤག་ཟེར་ར། ཨ་ནི་དེ་ཚོ་ཚང་མ་ལབ་རྒྱུ་དེ་ཨ་ནི་ཨོ་ཁོང་ཚོ་ལ་ཨོ་ཁོང་ཚོ་ལ་དཔང་རྟགས་དགོས་ཡོད་ཟེར་ར། ཨ་ནི་ངས་ཁོང་ལ་ལན་འདེབས་ར། ཨ་ནི་སྤྱིར་བཏང་ད་ང་ག་རེ་བཤད་པ་དེ། ཨོ་ཁོ་རང་ཚོ་གི་བྱེད་སྟངས་ལ་ལྟ་ནས་ཨ་ནི་ངེད་ཀྱིས་ལབ་ཡིན་ལབ་རོ། ཁོ་རང་ཚོའི་བྱེད་སྟངས་དེ་ཚོ་ཨ་ནི་རྒྱ་མི་ལ་དགོས་ཡ་དེ་ཚང་མ་ཁོ་རང་ཚོ་བྱེད་ཀྱི་འདུག་ལབ་རོ། བྱེད་སྟངས་དེ་ཚོ་དཔེ་མ་སྲིད་སྡུག་ཅག་རོ་ལབ། དགའ་མ་དགའ་ལབ་དེ་ཡོང་སྲིད་པ་རེད། ཡིན་ན་ཡང་ངོ་ལོག་རྒྱབ་པ་ལ་རྒྱག་སྟངས་ཡོད་རེད་ལབ་པ། ཚོགས་འདུ་ལ་ཡར་ཡོང་ཨ་ནི་མི་མང་ཚང་མ་དཀྲོག་མི་མང་ཚོ་ད་མགོ་སྐོར་ཚུད་ཀྱི་ཡོད་མ་རེད། དོན་དག་རྒྱུ་མཚན་ག་རེ་ཡིན་མིན་མགོ་སྐོར་ཚུད་ཀྱི་ཡོད་མ་རེད་ད་ར། མི་མང་དེ་ཚོ་ཡང་མང་ཆེ་ཐོན་འགྲོ་སོང་ཡ། མི་མང་ཐོན་འགྲོ་མའིག་འཕྲོག་ད་དེ་ཚོ་ག་རེ་ཡིན་ལབ་པ་རེད་ལབ་ར། ངོ་ལོག་རྒྱབ་པ་ལ་རྒྱག་སྟངས་ཡོད་ར་ལབ། ཕྱི་ལོགས་ལ་དེ་ཡིད་ལུས་ཚད་ལྡན་བྱས་ནས་སོ་སོ་ངོ་ལོག་རྒྱབ་ག་རེ་བཤད་བཤད་ཡིན་ན་བཤད། དྲི་བ་བསྐུར་ཡ་ཡིན་ན་དྲི་བ་བསྐུར་ཡ་ལ་དུས་ཚོད་འདུག་དྲི་བ་བསྐུར་ས་ལ་བསྐུར། ཨ་ནི་ཁོང་རྣམ་པ་གཉིས་ཀྱིས་ཨ་ནི་ལན་རྒྱག་གི་རེད། ག་རེ་ཡིན་ན་ཡོད་ར་ཡ། ཨ་ནི་ཚོགས་འདུ་འགོ་མ་ཚུགས་ཁོ་རང་ནས་པུ་ར་ཕ་མེད་པ་བཟོ་མཁན་དེ་ཚོ་ཁོ་རང་ཚོ་བྱས་སོང་ལབ་ར། ཁོང་ཚོ་བྱེད་སྟངས་དེ་ཚོ་ཁོ་རང་རྒྱ་མི་སོ་པ་འདྲ་བོ་འདུག་ལབ་ར། འདི་བྱས་ནས་ངེད་ཀྱིས་རྒྱ་མི་སོ་པ་དང་ཨེ་འདྲ་ལབ་ཡིན་ལབ་ར། ལབ་པ་དེ་ཚང་མ་རླུང་ལངས་ཀྱི་རེད་ལབ། སུ་ད་སུ་ཡིན་ན་རླུང་ལངས་ར། ཚང་མ་ཁོང་ཚོ་ཕྱོགས་ཐུག་རེ་ཡིན་འགྲོ་ལབ་ར། ཁོ་རང་ཚོ་ནོར་འཁྲུལ་ག་ཚོད་ཡོད་མེད་དེ་ཚོ་ཧ་མ་གོ་བ་བྱས་ལབ། བྱེད་སྟངས་ནི་ཁོང་ཚོ་ག་རེ་ད་ལྟ་དེ་ངོ་ལོག་རྒྱག་ཡ་དང་དེ་ཚོ་ལ་ཆོག་མཆན་ཁོ་རང་མི་འདུག་བ་ཡ། ཆོག་མཆན་རྩ་བ་ཉིད་ནས་མེད། ཨ་ནི་ད་དུང་ཁོ་རང་ཚོ་ཞེ་པོ་ཅིག་ཆོག་མཆན་ཡོད་མདོག་མདོག་བཤད་ཀྱི་འདུག་ལབ་ར། ཨ་ནི་ད་ངས་ཁོང་ཚོ་ག་རེ་བསད་ག་འགྲོ་གི་རེད་ལབ་ར། བསད་ད་ཁོང་ཚོ་གིས་དངོས་གནས་ང་བསད་ཀྱི་ཡོད་རྒྱུ་རེད་ལབ། ང་སྐྱེ་དམན་རང་རང་ཅིག་ཨ་ནི་ད་སྤུ་གུ་སང་ཉིན་ནས་ཀོ་ལེཇ་འགྲོ་སོང་ན། ད་ངའི་བུ་སང་ཉིན་ནས་ཀོ་ལེཇ་འགྲོ་ན། ད་ང་སྐྱེ་དམན་རང་རང་ཅིག་ལྷག་སོང་། ང་ད་ག་དུས་ནས་ཡར་འགྲོ་ན་མར་འགྲོ་ན་ང་སྐྱེ་དམན་རང་རང་ཅིག་ཡིན་རོ། སུ་གང་ཅིག་མེད། འདི་ལ་ཨ་ནི་ད་ཁོང་ཚོ་གིས་ག་རེ་བྱེད་ན་ཡིན། ཁོང་ཚོ་ག་རེ་ད་ག་རེ་ཐོག་ལས་ན་ཁོང་ཚོ་བྱེད་ན་ཡིན་ད་ཁོང་ཚོ་བྱེད་མ་ཐུབ་ཡ་ཡོད་མ་རེད་ལས། པེ་ཤ་ནི་ཁོང་ཚོ་ལ་སེམས་ཁྲལ་ཡོད་མ་རེད་ལས། ཁོང་ཚོ་ལ་ཀ་རོར་ཁོ་ར་འདུག་ལས་རོ། ཀ་རོར་ཁོ་ར་ཡོད་རེད་ལས་འདུག་ལས་རོ། ཨ་ནི་ད་འདི་པེ་ཤ་འདི་བེད་སྤྱོད་ལོག་པ་བཏང་ནས་ང་ག་རེ་བྱེད་བྱེད་རོ་ལས། ད་ཡིན་ནའི་གལ་མི་འདུག་ང་དྲ་རྒྱ་ནང་ལ་ད། ཨོ་ཨ་ནི་ཡི་གེ་བཀྲམ་ཡས་ཡིན་ལས་རོ། ཨ་ནི་ག་རེ། ང་ལ་གལ་སྲིད་སྲོག་སྐྱོན་འགྲོ་དང་ང་ལ་དཀའ་ངལ་ཅིག་འཕྲད་པ་རེད་ཅེ་ན། ཨ་ནི་ད་ལྟ་ཁོང་ཚོ་ད་ལྟ་དེ་ལ་ཞུ་གཏུག་རྒྱག་ག་སླེབས་མཁན་བྱོས་རོགས། འདི་མ་གཞི་འགྲོ་ས་མེད་ལབ་ནས་ཨ་ནི་ང་དྲ་རྒྱ་ནང་བཀྲམ་གྱི་ཡིན་ལབ་ཡིན་པ། ཁོང་ལ་སྐུ་མཁྱེན་ད་དེ་འདྲའི་རྩ་བ་ཉིད་ནས་མ་བྱེད་རོགས་བྱེད། སྐད་ཆ་དེ་ཚོ་ཨ་ནི། ཨོ་ད་རྙོག་དྲ་མ་བྱུང་ན་མ་བྱུང་ན་དགའ་གི་རེད་བ་ལབ་ཟེར། ཨ་ནི་གཞིས་ཆགས་དེ་ནང་ལ་ཨ་ནི་ང་གཞིས་འགོ་ཅིག་ཡིན་པའི་ཆ་ནས་ཨ་ནི། ཚང་མ་ཨ་ནི་འཆམ་མཐུན་དང་ཨ་ནི་དེ་འདྲའི་བཟོ་ཡས་དེ་ངའི་ལས་འགན་རེད་ལབ་ཟེར། ཨ་ནི་སྐུ་མཁྱེན་ད་ཁྱེད་རང་དེ་འདྲའི་དྲ་རྒྱ་ལ་བཀྲམ་དེ་འདྲའི་རྩ་བ་ཉིད་ལ་ཆེ་རུ་མ་བཟོ་རོགས་བྱེད་ལབ་ཟེར། ངས་འགྲིག་རེད། མགོ་ཁོང་ཚོ་བཙུགས་ན་གཞུག་ང་སྐྱེལ་ཐུབ་ད་ལས་ར། གཞུག་སྐྱེལ་མ་ཐུབ་པ་ཁྱད་གང་མ་རེད་ལས་ར། ཡིན་ན་ཡང་ནི་གོང་ལ་ཁྱེད་རང་གིས་ག་རེ་གསུངས་པ་དེ་ནི་ངེད་ཀྱིས་འོ་ལག་ལེན་བསྟར་དགོས། ནི་ངས་དེ་མ་བྱེད་དགོས་ལས་ར། ནི་སྤྱིར་བཏང་ག་རེ་བཤད་པ་དེ་ངས་རླུང་ལངས་ནས་བཤད་རྒྱུ་ཡིན་མ་གཏོགས་དེ་འདྲའི་ཁོང་ཚོ་རྒྱ་མི་ཕོག་ཟ་གི་ཡོད་མེད་ངས་ཧ་གོ་གི་མེད་ལས། བྱེད་སྟངས་དེ་ཚོ་ལ་ལྟ་ནས་ངེད་ཀྱིས་ནི་རྒྱ་མི་བཟོ་བ་དང་རྒྱ་མི་ཕོག་ཟ་མཁན་དང་ད་དེ་འདྲའི་ངས་ལ་ཐག་ཆོད་ལ་ཡིན་ལས་ར། ཨ་ནི་ད་འདི་ཁྱེད་རང་ཨ་ནི་ཡིག་ཐོག་ལ་ཕབ་ནས་ནི་སྤྲད་ཐུབ་ས་རེད་ལབ་ཟེར། ཨ་ནི་འགྲིག་རེད། དེ་ད་ངས་སྤྲད་དགོས་ལས་ར། རྙོག་དྲ་མ་བྱུང་ན་བསམ་སོང་ཡ། ད་ཁོ་རང་ཤེས་ཀྱི་འདུག་ཞེ་པོ་ཅིག་ཡག་ཐོག་ཁོག་ཡོད། ཁ་ནང་རྨ་དེ་ཁ་ནང་གསོས་ན་ཡག་གི་རེད་ལབ་ནས། ཨ་ནི་ཁ་ནང་རྨ་དེ་ཁ་ནང་གསོས་ན་ཡག་གི་ཡོད་ན་ཨ་ནི་ཞུ་གཏུག་རྒྱག་ཡ་ད་དེ་འདྲས་བྱེད་དགོས་མི་འདུག་དྲང་པོ་བཤད་ན་ཡ། ཡིན་ནའི་ཁྱད་པར་མི་འདུག་རོ། ང་སྐྱེ་དམན་གཅིག་གིས་ངས་ག་པར་གཏུག་དགོས་བྱུང་ན་ངས་གཏུག་གི་རེད་རོ། ཁོང་ཚོ་བསམ་པ་ལ་ང་སྐྱེ་དམན་གཅིག་ལ་ཞུ་བྱེད་ཐུབ་ཀྱི་རེད་དྲན་གྱི་ཡོད་རྒྱུ་རེད་རོ། ཨོ་རྩ་བ་ཉིད་ནས་འདི་འདྲའི་ད་ལས་སླ་པོ་ཡོད་མ་རེད། ད་བཙན་བྱོལ་ནང་ལ་བསྡད་ན་ཁྲིམས་ཡོད་རོ་མ་རེད། ཡིན་ནའི་ངེད་ཀྱིས་ད་ང་རང་ངོས་ནས་ད་འདི་འདྲའི་སྡུག་ཅག་བྱེད་ཡས་དང་སྡུག་ཅག་ད་ལབ་པ་དེ་ལབ་རེད་མ་གཏོགས་སྡུག་ཅག་བྱེད་ཡས་དེ་བསམ་བློ་ཟུར་གཅིག་ལ་མེད་རོ། ཡིན་ནའི་ཡང་ད་སྐྱེ་དམན་གཅིག་ལ་བརྙས་བཅོས་བཏང་ན་བཏང་ཐུབ་ཀྱི་རེད་བསམ་གྱི་ཡོད་རྒྱུ་རོ། ཨ་ནི་ད་ཁོང་ཚོ་ཞི་སྐད་བཏང་། ཨ་ནི་ད་ཕན་ཚུན་འཆམ་མཐུན་ཡོང་ཡ་ཆེད་དུ་ཨ་ནི་ནང་འགྲིག་ཡག་པོ་བྱས་བྱུང་ན་བསམ་ནས་ཨ་ནི་ཁོང་ལ་ཡི་ཁོང་ཚོ་ཞི་སྐད་བཏང་གིན་འདུག་ལབ་ཟེར། ངས་འགྲིག་རེད་ལབ་པ། ཨ་ནི་ཁོང་ཚོ་ཞི་སྐད་བཏང་། ཁོང་ཚོ་ཞི་མོ་མི་ལྔ་སླེབས་ཟེར་བ། དང་པོ་ཞུ་ག་ཡོང་དུས་ག་ལ་མི་བཞི་སླེབས་སོང་ཟེར། མི་བཞི་དེ་དང་པོ་དེ་གུ་དྲག་རེད། ཀེམ་བརྒྱད་པ་གུ་དྲག་བྱས་ར། ཀེམ་བརྒྱད་པ་དཀར་རྒྱུད་བྱས་གཉིས་བྱས་ཙང་ཨ་ནི་ཀེམ་དང་པོ་ཀོང་ཀྲོ་ཕུན་ཚོགས་བྱས་བཞི་བྱས་ར། གསུམ་བྱས་ར། བཞི་པ་དེ་ཀེམ་དགུ་པ་དཔའ་མོ། ད་འདི་ཚོ་ཚང་མ་འདིར་ད་གར་ས་གཞིས་ཆགས་ནང་ལ་ནི་ག་རེ་ས་གནས་གྲོས་ཚོགས་དང་། ཨོ་ས་གནས་གྲོས་ཚོགས་དང་ནི་བརྒྱ་དཔོན་ཟུར་པ་དང་ད་དེ་འདྲ་རྐྱང་རྐྱང་རེད། ད་སྤྱི་བཏང་ཡོད་ཚང་མ་ད་མགོ་ལ་བསྡད་མཁན་རྐྱང་རྐྱང་ཅིག་རེད་རོ། ད་ངོ་ལོག་རྒྱག་ས་པའི་བོད་གཞུང་ལ་རྒྱག་གོ་རེད། ཨ་ནི་ལས་ཀ་པའི་བོད་གཞུང་ད་ག་ལ་བོད་གཞུང་ལ་ན་ད་བོད་གཞུང་དང་གཅིག་པ་རོ། ད་གང་ཅི་དེ་འདྲའི་ལས་ཀ་བྱེད་མཁན་པོ་ར། ད་ཡག་ས་རྐྱང་རྐྱང་ཅིག་ལ་འགོ་བྱེད་མཁན་ལས་ཀ་བྱེད་མཁན་རྐྱང་རྐྱང་ཅིག་རེད་རོ། ཨ་ནི་ད་དེ་ཚོ་རེ་རེ་འགྲེལ་བཤད་རྒྱག་མ་དགོས་ཐོག་ནས་ཚང་མ་གིས་ད་དྲ་རྒྱ་ནང་ཚང་མ་ཧ་གོ་བསྡད་ཡོད་རེད་རོ། འོ་དེ་འདྲ་རེད། ཨ་ནི་མི་བཞི་སྐད་བཏང་དུས་ག་ལ་མི་ལྔ་ལས་མི་ལྔ་དེ་ཨ་ནི་གཅིག་དེ་ཨ་ནི་ཡེ་ཤེས་རྒྱལ་མཚན་ལབ་ནས་དེ་ད་ཁོ་རང་ཚོ་ཚོགས་པ་དེ་གི་ཚོགས་གཙོ་རེད་དོ། འོ་དེ་སླེབས་སོང་ར། ཨ་ནི་ཁོང་ཚོ་ད་སླེབས་དུས་ག་ལ་ཨ་ནི་གོང་ལ་གི་ཨེ་འདྲ་གསུངས་སོང་ར། ཨ་ནི་ཚེ་རིང་མོ་རང་ཡིན་ན་ཨ་ནི་གྲྭ་ཚེ་རིང་མོ་རང་འདྲ་ཅིག་ན་ཨ་ནི་སྐད་ཆ་ག་རེ་བཤད་པ་དེ་ཨ་ནི་མོ་རང་རླུང་ལངས་ནས་བཤད་རྒྱུ་རེད་ཤག་ཨ་ནི་ང་རང་ཨོ་གསལ་བཤད་ད་མོ་རང་གིས་བྲིས་རེད་ལབ་ཟེར་ར། ཨ་ནི་རླུང་ལངས་པའི་སྐད་ཆ་དེ་ད་ནོར་འཁྲུལ་འགོ་བཙུགས་དུས་ནས་ནོར་འཁྲུལ་བྱུང་ཡོད་རེད། ཨ་ནི་ད་ག་རེ་ཡིན་ན། ཨ་ནི་རླུང་ལངས་རྒྱུ་བཤད་རྒྱུ་དེ་བཤད་པ་རེད་ཟེར་ར། ཨ་ནི་ད་མོ་རང་གིས་ངོས་ལེན་བྱེད་ཀྱི་འདུག་ཨ་ནི་ཡིག་ཐོག་ལ་ཕབ་ནས་ཨ་ནི་རླུང་ལངས་པའི་སྐད་ཆ་ཡིན་ལབ་ནས་ཨ་ནི་ཡི་གེ་སྤྲད་དགོས་ལབ་སོང་། ཨ་ནི་ད་དེ་འདྲ་བྱས་ན་འགྲིག་གི་འདུག་ལབ་ནས་ཨ་ནི་སྐད་ཆ་དྲིས་སོང་། ཨ་ནི་གུ་དྲག་ལབ་དེ་ད་སྐད་ཆ་བཤད་འགོ་བཙུགས་སོང་། གུ་དྲག་ལམ་སང་སྐད་ཆ་བཤད་འགོ་བཙུགས་དུས་ག་ལ་ཨ་ནི་ཁྱེད་རང་ག་ཅིག་གནས་ཚུལ་ཚང་མ་ཉིད་ཀྱི་དྲ་རྒྱ་ནང་མཐོང་སོང་། ཨ་ནི་དཔེ་མ་སྲིད་བློ་ཕམ་བྱུང་ལབ། ཨ་ནི་ངས་ལམ་སང་ཨ་གུ་དྲག་ཁྱོད་རང་ཏིས་སྒུག་དང་ལབ་པ། དང་པོ་ཉིད་ལ་ཁྱོད་རང་སྐད་ཆ་དེ་བཤད་ཆོག་གི་མེད་ལབ་པ། ཁོ་བཤད་ཚར་ན་ཨ་ནི་ང་བཤད་དགོས་ཡོད་ས། ཨ་ནི་ངས་ལབ་པ། ཨ་ནི་ཁྱོད་རང་སྐད་ཆ་རྩ་བ་ཉིད་ནས་བཤད་ཆོག་གི་མེད་ལབ་པ། ཁྱོད་རང་ཚོགས་འདུ་ལ་ཁོ་རང་སླེབས་མི་འདུག་ཨ་ལས། དང་པོ་སོ་སོ་རང་སོ་སོ་ཚོགས་འདུ་ལ་སླེབས་ཡོད་མ་རེད། ད་དུང་ང་ལ་གཅིག་ལས་ཀ་བྱེད་ཀྱི་འདུག་ར། རང་སོ་སོ་ཚོགས་འདུ་ལ་སླེབས་མེད་དུས་ལས་ར། ཨ་ནི་ཚོགས་འདུ་སྐོར་ག་འདྲས་བཤད་ཀྱི་ཡོད་ལས། ངའི་སྐོར་ལ་ག་འདྲས་བཤད་ཀྱི་ཡོད་ལས། ཁྱེད་རང་གལ་སྲིད་ཚོགས་འདུ་ལ་སླེབས་ཡོད་ན། ཨ་ནི་བཤད་ན་འགྲིག་གོ་རེད་ལབ་པ། ཁོ་རང་ཚོགས་འདུ་ལ་སླེབས་ཡོད་མ་རེད་ད། འོ་དེ་འདྲས་ཚོགས་འདུ་ལ་མ་སླེབས་པ་བྱས་ར། ཨ་ནི་ད་འདྲས་ཚོགས་འདུ་སྐོར་བཤད་ཀྱི་འདུག་ར། ཨ་ནི་ངས་སྐད་ཆ་ཁོ་རང་བཤད་བཅུག་མེད། ཡ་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 ཟེར། ཨ་ནི་སྐུ་དྲག་བཤད་མ་ཟེར་ར། ཨ་ནི་ཁོ་རང་ཚོགས་འདུ་ལ་མ་སླེབས། ཁོ་རང་གི་ཚབ་དེ་ཁོ་རང་སྤུན་ཀྱག་བཏང་ཤག་ཡ། ཁོ་རང་ཅོ་ཅོ། ཨ་ནི་ཅོ་ཅོ་མིང་ཀརྨ་ལབ་པ་ར། ཨ་ནི་ཀརྨ་བཏང་ཤག་ཁོ་རང་ཀེ་ལི་ཧྥོར་ནི་ཡ་ལ་བསྡད་མཁན་མི་སེར་དེ་འདྲས་རེད་ར། ཨ་རི་གི་སི་ཊི་ཛན་རེད། ཨ་མེ་རི་ཀ་སི་ཊི་ཛན་དེ་འདྲས། ཨ་ནི་དེ་འདྲས་ངོ་ལོག་རྒྱག་ག་བཏང་ཤག་ཨ་ནི་ངོ་ལོག་དེ་ཕལ་ཆེར་ངེད་ཀྱི་བསམ་པ་ལ་ད་རྒྱག་ག་ཡོང་ཆོག་གི་ཡོད་མ་རེད་བསམ་གི་འདུག་ར། ཨ་ནི་ག་འདྲ་ཡིན་མིན་ད་མི་མང་ཚང་མ་མཁྱེན་གྱི་རེད་བ། འོ་དེ་འདྲ་རེད། ཨ་ནི་དེ་ནས་ད་སྐུ་ཞབས་ལབ་དེ་འགོ་བཙུགས་སོང་ར། སྐུ་ཞབས་ཀྱིས་ང་ལ་བརྙན་ཐུང་བཟོ་ཡོད་ས། ད་ཁྱེད་རང་དེ་འདྲའི་ཁ་སྐམ་པོ་གི་སྐད་ཆ་བཤད་རྒྱུ་དེ་ཨ་ནི་རླུང་ལངས་ནས་བཤད་རྒྱུ་ཡིན་ལབ་དེ་ཡིག་ཐོག་སྒང་ལ་སྤྲད་ན་ཡོང་གི་མ་རེད་ས། ཨ་ནི་བི་ཌི་ཡོ་བཟོ་ཡོད་ས་ར། བི་ཌི་ཡོ་ནང་ལ་ནི་དགོངས་དག་ཐུགས་བདེན་དང་དེ་འདྲས། ང་ཁ་ཆེན་དགོངས་དག་ཐུགས་བདེན་ལབ་པ་རེད། དགོངས་དག་ཐུགས་བདེན་དང་དེ་འདྲས་ལབ་ནས་ཨ་ནི་ཁོ་རང་ཚོ་གི་སྐད་ཆ་ག་རེ་བཤད་པ་དེ་འོ་དེ་བི་ཌི་ཡོ་བཟོ་ཡོད་ས་ར། ཨ་ནི་བི་ཌི་ཡོ་བཟོ་ཡོད་ས། བི་ཌི་ཡོ་ང་བཟོ་ཐུབ་ས་མ་རེད། ང་བཟོ་གི་མེད་ལབ་ཡིན་པ། བི་ཌི་ཡོ་མ་བཟོས་ན་རྩ་བ་ཉིད་ནས་འགྲིག་གི་མེད་ཟེར་བ། དེ་འདྲ་ཡིན་ན་འགྲིག་རེད་ལབ་ཡིན་པ། ངས་བི་ཌི་ཡོ་བཟོ་དགོས་ལབ་ཡིན་པ། བི་ཌི་ཡོ་བཟོས་པའི་རིང་ལ་ང་ཚིག་ཁ་ཤས་ཅིག་ང་བཤད་ཡིན་ད་ལབ་ཡིན་རོ། མ་འོངས་པ་ང་ལ་ཅིག་བྱུང་སོང་ན་ཁྱོད་ཚོ་ང་མ་ཤི་འགྲོ་ས་མེད་ད་ལབ་ནས་ཡོད། དེ་ང་ལའིབ་བི་ཌི་ཡོ་ནང་ལ་བཤད་ཡིན་ལབ་རོ། ད་སྐད་བཏང་ཡས་དེ་ང་གཅིག་པུ་སྐད་བཏང་རེད་ད། ཡོ་གཞན་པ་སུ་གཅིག་སྐད་བཏང་ཡས་མ་རེད་ད། ང་གཅིག་པུ། ང་གཅིག་པུ་སྐད་བཏང་རེད། ཨ་ནི་མ་འོངས་པ་ང་ལ་གཅིག་བྱུང་སོང་ན། ཁྱེད་རང་ཚོ་ང་མ་ཤི་འགྲོ་ས་མེད་ད་ལབ་རོ། ངའི་སྲོག་ལ་ག་རེ་ཡིན་ན་ཡོང་སྲིད་རོ་ལབ། ཁྱོད་ཚོ་མི་ས་ལྔ་ཐམ་པ་འདུག་ཨ་ལབ་རོ། ང་མི་གཅིག་རེད་ལབ་ཡིན་པ། ང་སྐྱེ་དམན་གཅིག་རེད་ལབ། དེ་སྐྱེ་དམན་གཅིག་ཁྱོ་ག་བཞི་དང་སྐྱེ་དམན་གཅིག་ཁོ་ཚོ་མི་ལྔ་སླེབས་སོང་། ཨ་ནི་མི་ལྔ་སླེབས་དུས་ག་ལ་ད་ཨེ་འདྲ་ལ། ཁོ་ཚོ་ག་རེ་བཤད་པ་དེ་ད་འདི་བི་ཌི་ཡོ་བཟོ་ཡོད་ས་དེ་མ་གཏོགས་ས་ར། ཨ་ནི་འདི་ག་རེ་ཟ། ཁྱོད་རང་སྐད་ཆ་ག་རེ་ཡིན་ན་དེ་བཤད་ཆོག་གི་མེད་ས་ར། དེ་འདྲས་ཨ་ནི་ང་ཚོ་ངོས་ལེན་མེད་ས་ར། དེ་འདྲས་ཡིན་དུས་ག་ལ་ཨ་ནི་ལམ་སང་དཔའ་མོ་ལབ་དེ་འགོ་བཙུགས་སོང་། ཀེམ་གོ་དཔའ་མོ། དཔའ་མོ་ལབ་དེ་འགོ་བཙུགས་ས་ར། ཨ་ནི་མོ་ཨེ་འདྲས་ས། ད་བི་ཌི་ཡོ་བཟོ་དུས་ག་ལ་ས་ར། ཨ་ནི་ཁྱོད་རང་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་ཕྱག་འཚལ་དགོས་ཡོད་ས་ར། སྐུ་པར་ལ་ཕྱག་འཚལ་ནམ་རྒྱུན་ཨ་འདི་འགྲོ་སྟངས་ཡོད་རེད་ཟེར་ར། ཁྱོད་རང་ཕྱག་འཚལ་བར་ཟེར། ང་ཁ་ཆེན་ཕྱག་འཚལ་བ་རེད་ལབ་ཡིན་པ། ཕྱག་འཚལ་བ་གཅིག་པུ་འཚལ་གྱི་མ་རེད་ད་ཟེར་ར། གཞིས་ཆགས་ལས་ཁུངས་ཀྱི་ལས་ཤོག་སྒང་ལ་ཨ་ནི་ངེད་ཀྱི་ཨ་ནི་དེ་ག་རེ་ཟ། ག་རེ་ད་རླུང་ལངས་པའི་སྐད་ཆ་ཡིན། ཨ་ནི་དགོངས་དག་ཐུགས་བདེན་ད་དེ་འདྲའི་ས་ཡིག་རྒྱག་དགོས་ཡོད་ཟེར། གཞིས་ཆགས་ལས་ཁུངས་ཀྱི་ལས་ཤོག་སྒང་ལ་བྲིས་དགོས་ལབ་ཟེར་ད། ཨ་ནི་ངེད་ཀྱི་ཡི་གེ་སྤྲད་པ་དེ་ཤོག་གུ་དཀར་པོ་ཅིག་སྟོང་པ་ཅིག་སྒང་ལ་ཨ་ནི་འདི་སྒང་ལ་ཨ་ནི་ག་རེ་ཚོགས་པ་མིང་དང་ཨ་ནི་ད་ག་རེ་གང་མེད་རྒྱུ་ཅིག་ལ་ཨ་ནི་མི་སུ་བདེན་ཆགས་ཀྱི་རེད་ཟེར། སུ་ཡིད་ཆེས་བྱེད་ཀྱི་རེད་ལབ་ཟེར་བ། འདི་ལ་ད་ང་ཚོ་ཡག་ཤོས་ཅིག་ཨ་ནི་གཞིས་ཆགས་ལས་ཁུངས་ཀྱི་ལས་ཤོག་སྒང་ལ་ཁྱོད་རང་འདི་བྱེད་དགོས་ཡོད་ཟེར། དེ་འདྲས་ལབ་དུས་ག་ལ་ཨ་ནི་ང་ཏིས་ཁོང་ཁྲོ་ཟ་སོང་ཡ། ཨ་ནི་ད་དེ་ཚོ་ཚང་མ་ཁྱོད་རང་ཚོ་གི་ཐག་གཅོད་དེ་ཨ་ནི་གཞིས་ཆགས་ལས་ཁུངས་ཀྱི་ལས་ཤོག་སྒང་ལ་ཡི་གེ་བྲིས་དགོས་རྒྱུ་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ལ་ཕྱག་འཚལ། ཨ་ནི་བི་ཌི་ཡོ་བཟོས་ཚང་མ་ཁྱོད་རང་ཚོ་བསམ་ཚུལ་རེད་འདུག་ལབ་ར། ཁྱོད་རང་ཚོ་བསམ་བློ་བཏང་ཨ་ནི་འདི་བྱེད་དགོས་འདི་བྱེད་དགོས་ལབ་ན་ཨ་ནི་གཞིས་ཆགས་ཀྱི་སྐུ་ངོ་ལ་ཨ་ནི་ལས་ཀ་ཅི་མི་འདུག་ལབ་ར། གཞིས་ཆགས་སྐུ་ངོ་ལ་ལས་ཀ་མི་འདུག་ཨ་ནི་ལས་ཀ་དེ་དགོས་པའི་ཁྱོད་རང་ཚོ་བཙུགས། བཞུགས་པའི་ཁྱོད་རང་ཚོ་སྐྱེལ་ལབ་ར། གཞིས་ཆགས་ལས་ཁུངས་ལ་ཡོང་ནས་ཆོ་ག་རེ་ཡོད་རེད་ལབ་པ། སྐུ་ངོ་ལགས་ཀྱི་ཐག་གཅོད་ག་རེ་ཡོད་རེད་དེ་ཁྱོད་རང་ཚོ་ཉན་དགོས་ཡ་དེ་གལ་ཆེན་པོ་རེད་ལབ་ར། ད་དེ་ཚོ་ཁོ་རང་ཚོ་བཤད་རྒྱུ་དེ་ད་ག་རང་ཡིན་ལབ་ཟེར་བ། དེ་མ་གཏོགས་ཨ་ནི་ཁོང་ཚོ་ཁྱེད་རྩ་བ་ཉིད་ནས་གླེང་གི་མེད་ལབ། ཨ་ནི་དེ་ཉན་ན་ཉན་རེད། མ་ཉན་ན་ང་ཚོ་པུ་ལིས་ལ་སྐྱེལ་གི་ཡིན་ཟེར། པུ་ལིས་ལ་སྐྱེལ་གི་ཡིན། ཁྲིམས་ལ་གཏུག་གི་ཡིན། ཨ་ནི་ཞུ་ཤེས་ཟེར་བ། བཤད་དུས་ག་ལ་ངས་ལབ་ཡིན་པ། ཨ་ནི་ཁྱོད་རང་ཚོ་ག་བ་ལ་ཁྲིམས་གཏུག་གི་ན་གཏུག་རོགས་བྱེད་ལབ། ག་བ་པུ་ལིས་ལ་སྐྱེལ་གི་ན་སྐྱེལ་རོགས་བྱེད་ལབ་རོགས། ད་ཁོ་རང་ཚོ་མི་ལྔ་གིས་ང་སྐྱེ་དམན་གཅིག་ལ་ཐུབ་ཚོད་བཏང་སྟངས་དང་ད་རྒྱ་གར་སྐད་དང་མ་སོང་ན་འདམ་གྱི་སྤྲད་སྟངས་བྱོས་རོགས། ད་དེ་འདྲ་སྤྲད་འདུག་ང་ལ་འདམ་གྱི་སྤྲད་སོང་། ཨ་ནི་དེ་འདྲ་ལབ་དུས་ག་ལ་ཨ་ནི་ཁོང་ལ་རླུང་ལངས་ས། ཨ་ནི་ཁོང་ལ་ཨེ་འདྲ་ཟེར་ར་ཁ་ལ་ཡོད་ཟེར་ར། ཨ་ནི་ཚེ་རིང་མོ་རང་ཨ་ནི་ཚང་མ་ཨ་ནི་ག་རེ་ཟ་ཕྱག་འཚལ་དང་བི་ཌི་ཡོ་བཟོ་དགོས་ལབ་ན་ཁ་ལ་གོ་རེད་ལབ་ཟེར་ར། ནོར་འཁྲུལ་ཚང་མ་ཁྱོད་ཚོ་ལ་ཡོད་ལབ། ཁྱེད་རང་ཚོ་ལ་ནོར་འཁྲུལ་མེད་པ་མ་རེད་ལབ། དང་པོ་འགོ་བཙུགས་དུས་ནས་བྱས་ཁྱེད་རང་ཚོ་གི་མའིག་འཕྲོག་སྟངས་རེད། ཨ་ནི་མི་མང་གི་ལ་སྐད་རྒྱག་ཨ་ནི་བེ་ནར་སྟོན་སྟངས་དང་ཨ་ནི་མི་མང་ཚང་མ་ལོག་འགྲོ་ཡ་དེ་ཚང་མ་ནོར་འཁྲུལ་ཚང་མ་ཁྱོད་རང་ཚོ་གིས་བྱས་སོང་ལབ་ཟེར། འདི་མཉམ་དུ་ལ་ཁོང་ལ་གཅིག་པུ་མ་རེད། ད་ཁོང་ལ་ཡི་ལས་དྲུང་དེ་ཡོད་ཡོད། ལས་དྲུང་བྱས་ཁོང་ལ་བྱས་ང་བྱས་གསུམ་བྱས་ས། ཨ་ནི་ཁོང་ཚོ་མི་ལྔ་མི་བརྒྱད་ཡོད། ང་ཚོ་ཊོ་ཊལ་མི་བརྒྱད་ཡོད། འོ་དེ་ལབ་དུས་ཡ་ལ་ཨ་ནི་ཁོང་ཚོ་རླུང་ལངས་ས། ང་ཚོ་ད་ལྟ་ཨ་བཀའ་བརྒྱུད་ལ་སྲོག་ལ་ཉེན་ཁ་ཐུག་དེ་རེད་ཟེར་རོ། ཨ་ནི་ཨ་བཀའ་བཀྱོན་ལ་སྲོག་ཉེན་ཁ་ཐུག་དེ་རེད། མོ་གིས་བསད་ཀྱི་ཡིན་ལབ་སོང་ལབ་ཅོ། མོ་གིས་བསད་ཀྱི་ཡིན་ལབ་སོང་། མོ་རང་ད་བསད་ན་མ་བསད་ན། མོ་རང་གིས་མེ་བཏང་སྲིད་ཀྱི་རེད་ལབ། ད་དེ་འདྲའི་བསམ་བློ་བཏང་སྟངས་སྡུག་ཅག་དེ་འདྲའི་དཀོན་མཆོག་མཁྱེན། ངས་མི་ག་རེ་བཏང་ག་འགྲོ་ར། ཁོ་ཚོ་ཚེ་དང་དགེ་བ་ད་བསམ་བློ་བཏང་སྟངས་སྡུག་ཅག་ཅིག་ཡོད། ད་ང་ལ་གང་བྱེད་རོགས་སྐྱེ་དམན་ཅིག་རེད་ལབ་ནི་ཡོད། གང་བྱེད་ང་སྡུར་པི་གོ་བསམ་མེད་བྱོས་ཨ་ཡ། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ཁོ་རང་ཡིན་ན་ཨ་བཀའ་བཀྱོན་ལ་ད་འདི་གར་ས། སྐུ་དྲག་དང་ཁོ་ཚོ་ད་ཚང་མ་ཁ་གཅིག་གྲགས་རོ། ཁོ་ཞུ་བྱེད་འདུག་དེང་སང་དེ་ག་རེ་སྐྱེ་དམན་སྤུ་གུ་ཚང་མ་གི་སེམས་ཁྲལ་ཞུ་བྱེད་འདུག་ད་ཚེ་རིང་གིས་ག་རེ་མོ་ག་རེ་བྱས་ན་གཅིག་བྱེད་ས་རེད་ལབ་ཅོ། ངས་ག་རེ་བྱེད་ག་འགྲོ། ང་སྐྱེ་དམན་རང་རང་ཅིག་ག་རེ་བྱེད་འོར་ད་བསམ་བློ་བཏང་ད་ར་དཀོན་མཆོག་ད་ཁོ་གིས་ག་ལབ་པ་རེད། ངེད་ཀྱིས་ཞུ་བྱེད་ཀྱི་རེད་ལབ་ནས་ཨ་ནི། ད་དེ་འདྲ་བཤད་ཟེར་བ། ཨ་ནི་དེ་འདྲ་ཡིན་ན་ལས་རོ། ང་ཞེད་རེད་དོ་ལས། དངོས་གནས་བྱས་ན་ཞེད་མཁན་དེ་ང་རེད་དོ་ལས། ང་སྐྱེ་དམན་རང་རང་ཅིག་ད་ང་སྤུ་གུ་སང་ཉིན་ནས་ཀོ་ལེཇ་འགྲོ་སོང་ན་ཨ་ནི་ངའི་སྲོག་དེ་ངེད་ལ་ཉེན་ཁ་ཐུག་དེ་དོ་ལས་རོ། དེ་འདྲ་ཡིན་ན་ཟེར་བ་དཔའ་མོ་གིས་ཁྱོད་རང་དེ་འདྲའི་སྲོག་ལ་ཉེན་ཁ་ཐུག་གི་ན་ནི་ཁྱོད་ག་རེ་བྱས་ནས་ལངས་པས་ལབ། མི་ཚང་མ་ནད་འཁྱག་ས་ལ་ཁྱོད་ག་རེ་བྱས་ནས་ནད་འཁྱག་མི་འདུག་ལབ། དེ་ད་དེ་ཁྱོད་རང་བྱེད་མདོག་དགོས་མ་རེད་ལས་ཁྱོད་རང་ཡོད། དེ་རྩིས་གཞི་དེ་ཁྱོད་རང་བྱེད་མདོག་དགོས་མ་རེད། ང་མི་མང་རེད། དམངས་གཙོ་རང་དབང་ཡོད་རེད། ཁུ་ཤི་རེད་ལས་རོ། ངས་ག་རེ་བྱེད་དགོས་འདུག་མི་འདུག་ཁྱོད་རང་འགྲེལ་བཤད་རྒྱག་དགོས་ཡ་ཡོད་མ་རེད་ལས་རོ། འོ་དེ་འདྲ་བྱས་ནས་ངས་བཤད་ཡིན་པ་ཡིན་རོ། ཨ་ནི་ཁྱོད་རང་ལ་པེ་ཤག་ཁོ་རང་ཀ་རོར་ཡོད་རེད་ལབ་ནས་ལབ་ཀྱི་འདུག་ལས་རོ། ཨ་ནི་ཁྱོད་རང་ལ་པེ་ཤག་ཁོ་རང་ཁེངས་བསྡད་འདུག་ལས་རོ། པེ་ཤག་ཁེངས་བསྡད་འདུག་ལབ་དུས་ལམ་སང་སྐུ་དྲག་རླུང་ཞུ་ལངས་སོང་། པེ་ཤག་སྐོར་བཤད་མ་ཡོང་ལ། ཨ་མ་ང་ལ་གཅིག་ཧ་ལམ་མ་བཟོ་གི་ཡིན་མདོག་མདོག་ཡོད། ང་ནི་ལག་པ་དང་པུ་ར་ད་པེ་ཏམ་ཞུ་གཅིག་བྱས་ནས་ཡར་ལངས་ནས་ང་ནི་ད་ཁོང་ལ་གཟིགས་ད་ལས་རོ། དེ་ཁོང་ལ་གཟིགས་དོ་ལས། ཁྱེད་རང་མདུན་ལ་ལྟ་ལྟ་ད་ལས་རོ། ང་སྐྱེ་དམན་གཅིག་ལ་ལྟ་ད་ལས་ག་འདྲ་བྱེད་འདུག་ལས། ངའི་ཕོན་འདི་ཡར་བཏོན་པ་མགྱོགས་པོ་བི་ཌིའོ་བཟོ་འགྲོ་བྱེད་འདི་རོ། ཨ་ནི་ཞི་འཇམ་ས་ཁོང་ཚོ་ཚང་མ་ཡིན། ཨོ་ད་དེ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 ་ལ། ལམ་སང་བི་ཌིའོ་བཟོ་འགྲོ་བྱེད་རོ། ཨ་ནི་དེ་དེ་དེ་ལ། བི་ཌིའོ་བཟོས་ཡོད་མ་རེད། ངའི་ཕོན་འདུག་སྟོན་པ་དང་ཨ་ནི་ཞི་འཇམ་ས་ད། ནོར་འཁྲུལ་ཚང་མ་ཁྱོད་ཚོ་རེད། ཁོང་ལ་ཡི་ད་དེ་འདྲའི་ཨ་ནི་སྐད་རྒྱབ་ཨ་ནི་རྩེ་རྒྱབ་བྱེད་ན་ལ་ཟེར་བ། ཨ་ནི་འཆམ་མཐུན་བྱེད་ཐུབ་ཡས་ཁོ་རང་མི་འདུག་ལ་ཟེར་བ། ཡོང་ཡས་ཁོ་རང་ཡོད་མ་ལ་ཟེར། ད་ནོར་འཁྲུལ་ཚང་མ་ཁོ་རང་རེད་ལ་ནི་ཁོང་ལ་ཡི་ལ་ན་སྤེལ་རོ། ཨ་ནི་ད་ཁོང་གི་ཐག་གཅོད་བྱེད་ཤེས་ཀྱི་མི་འདུག་ཟེར། ཚང་མ་མོ་རྒྱབ་སྐྱོར་བྱེད་ཀྱི་འདུག་ཟེར་ར། ཁོང་ལ་གི་གསུང་རྒྱུ་དེ་ཁོང་ཚོ་མ་ཉན་པ་བྱས་ཨ་ནི་རླུང་ལངས་ནས་ཨ་ནི་ཚོགས་འདུ་ནས་མར་ཐོན་འགྲོ་ཡ། ད་ཐོན་འགྲོ། དེ་ཉིན་མོ་དེ་ལ་ཏ་རིག་འདི་རེད། ཏ་རིག་10་རེད། ཏ་རིག་10། ཏ་རིག་10། ཏ་རིག་10་ལ་ཁོང་ཚོ་ཞུས་ར་འོང་རེད། ཏ་རིག་11་རེད། ཏ་རིག་11། ཨ་ནི་ཏ་རིག་11་ལ་ད་གང་བྱེད་ཁོང་ཚོ་རླུང་ལངས་དགོང་དག་ད་ཆུ་ཚོད་འདི་འགྲོ་ཆགས་ལྔ་དང་ཕྱེད་ཀ་འགྲོ་ད་ཡོད། ད་འདི་ག་བར་དུ་དུས་ཚོད་འདི་འདྲ་འདི་འདྲ་བྱས་ནས་འགོར་སོང་ར། ཨ་ནི་ཁོང་ཚོ་ཚང་མ་རླུང་ལངས་ལོག་འགྲོ་སོང་། ལོག་ནས་ད་ཁོང་ཚོ་གི་ག་རེ་ད་གྲ་སྒྲིག་བྱས་ཡོད་རེད། ག་ཅི་ལབ་ན་ད་སང་ཉིན་དེ་གཟའ་སྤེན་པ་འཁེལ་གོ་རེད། གཟའ་ཉི་མ་སེ་ཀེན་ཌ་སེ་ཊར་ཌེ་འཁེལ་འདུག་གཟའ་སྤེན་པ་དང་ཉི་མ་ལ་ཨ་ནི་པུ་ལིས་སི་ཊེ་ཤན་ལ་འགྲོ་མ་འགྲོ་ཡོད་མ་རེད། ཁྲིམས་ཁང་གཏུགས་ན་པའི་ཁྲིམས་ཁང་ཡོད་མ་རེད། གཟའ་སྤེན་པ་ཉི་མ་འཁེལ་དུས་རེད། ད་གཟའ་ཟླ་བ་ལ་ཁོང་ཚོ་ཨ་ནི་པུ་ལིས་སི་ཊེ་ཤན་ལ་འགྲོ་ཤག་རོ། གཟའ་མིག་དམར་ལ་ང་པུ་ལིས་ནང་ལ་སླེབས་སོང་། ཞོགས་ཀས་ཆུ་ཚོད་ད་11་མ་ཟིན་ཙམ་པུ་ལིས་སླེབས་སོང་། ཨ་ནི་ཆུ་ཚོད་11་ཙམ་ལ་པུ་ལིས་སླེབས་དུས་ཨ་ནི་པུ་ལིས་གཉིས་ནང་ལ་སླེབས་སོང་རོ། པུ་ལིས་ནང་ལ་སླེབས་དུས་ཨ་ནི་ཨ་མ་དང་བུ་གཉིས་སྐད་བཏང་ཤག་ད་ང་དང་བུ་གཉིས་སྐད་བཏང་ཤག་རོ། ཨ་ནི་པུ་ལིས་ག་རི་ནང་འགྲོ་བ་རེད་བསམ་ནས་པུ་ལིས་ག་རི་ནང་ཡོང་བ་མ་རེད་ཟེར། ཨ་མ་དང་བུ་གཉིས་སྦག་སྦག་བཏང་ནས་ཤོག་ལབ་ཟེར་རོ། ཨ་ནི་ང་ཀེམ་10་པ་ལ་ཨ་ནི་ག་རེ་ཕྱི་ར་ཉི་མ་ལེན་ག་འགྲོ་གི་ཡིན་ཟེར། ཀེམ་10་པ་ཕོ་གསར་དེ་ལེན་ག་འགྲོ་སོང་། ཁོ་ལེན་ག་འགྲོ་གི་ལབ། དེ་འདྲ་བྱས་ནས་ཨ་ནི་ཁྱོད་རང་སྦག་སྦག་བཏང་ནས་ཤོག་ལབ། འགྲིག་ལབ་པ། ང་སྦག་སྦག་བཏང་ནས་བུ་དང་ང་གཉིས་འགྲོ་ཡིན་པ། གཞིས་ཆགས་ལས་ཁུངས་ལ་སྐད་བཏང་དུས་ང་གཅིག་པུ་སྐད་བཏང་རེད་རོ། ད་པུ་ལིས་སི་ཊེ་ཤན་ལ་འགྲོ་དུས་སྒང་ལ་ཨ་ནི་མི་གསུམ་སྐད་བཏང་རེད། ང་དང་བུ་བྱས་ཨ་ནི་ཀེམ་10་པ་ཕོ་གསར་བྱས་རོ། ཁོ་ང་ཚོ་གསུམ་སྐད་བཏང་རེད། ད་ང་ཚོ་གསུམ་སྐད་བཏང་དུས་སྒང་ལ་པུ་ལིས་སི་ཊེ་ཤན་ལ་ཨ་ནི་པུ་ལིས་ཀྱི་ད་པུ་ལིས་དཔོན་པོ་ཆེ་ཤོས་དེ་རྩར་འགྲོ་རོ། པུ་ལིས་དཔོན་པོ་ཆེ་ཤོས་དེ་གིས་ཨ་ནི་དྲི་བ་བསྐུར་སོང་། དང་པོ་ཨ་ནི་ཨ་བཀའ་བརྒྱུད་ལ་དང་ཨ་བཀའ་བརྒྱུད་དང་ད་ག་རེ་དེ་བཀའ་བརྒྱུད་དང་ད་ག་རེ་སྐུ་དྲག་སླེབས་ཤག་རོ། ཁོང་ཚོ་གིས་ཀམ་པི་ལེན་བྱེད་དུས་སྒང་ལ་བཀའ་བརྒྱུད་གཅིག་པུ་མིང་སྒང་ལ་ཀམ་པི་ལེན་བྱས་ཤག་མ་གཏོགས་བཀའ་བརྒྱུད་གཅིག་པུ་མིང་སྒང་ལ་ད་མིང་སུ་སུ་མིང་སྒང་ལ་ཀམ་པི་ལེན་བྱས་ན་ཨ་ནི་མི་དེ་མིང་བྲིས་དགོས་དོ། ད་འདི་སྒང་ལ་བཀའ་བརྒྱུད་གཅིག་པུ་མིང་བྲིས་རེད་མ་གཏོགས་ཞྭ་རི་མི་མང་ལ་ནི་ད་ཁོང་ཚོ་ཚང་མ་གི་མིང་བྲིས་ཡོད་མ་རེད། ད་སྐབས་དེ་དུས་ད་པུ་ལིས་སི་ཊེ་ཤན་ལ་ད་དེ་རིང་མི་འོ་དེ་དུས་ཉིན་མོ་དེ་ལ་གཟའ་མིག་དམར་ལ་ཏ་རིག་22་འཁེལ་འདུག་ཨ་ནི་ཏ་རིག་ཨ་ལས་ཏ་རིག་དགོངས་དག་དགོངས་དག་ཏ་རིག་གཟའ་མིག་དམར་ལ་དེ་ཏ་རིག་15་འཁེལ་འདུག་ཏ་རིག་15། ཏ་རིག་15འཁྱེར་གྱི་འདུག་ར། ཏ་རིག་14ལ་ཁོ་རང་ཚོ་ཞུ་གཏུག་རྒྱག་འགྲོ་རེད། ཨ་ནི་ཏ་རིག་15ལ་ད་ང་ཚོ་སྐད་བཏང་། སྐད་བཏང་ནས་ང་ཚོ་འགྲོ་ར། ཨ་ནི་མིང་འདི་ཁོང་ཚོ་ཞྭ་རི་མི་མང་ལ་ནི་བྲིས་ཡོད་མ་རེད་ད་ཁོང་ཚོ། ཡིན་ནའི་ཁོང་ཚོ་ལ་རྒྱབ་སྐྱོར་བྱེད་མཁན་སྐབས་དེ་དུས་མི་ཡང་བསྐྱར་གསར་པ་གཉིས་སླེབས་སོང་ར། ཊོ་ཊལ་མི་བདུན་ཆགས། ཁ་སང་མི་ལྔ་ཆགས་རེད། དེ་ནས་ཡང་བསྐྱར་མི་གཉིས་སླེབས་དུས་ག་ལ་མི་གཉིས་དེ་སུ་རེད་ལབ་ན། ཨ་ནི་མི་གཅིག་དེ་ཨ་ཅག་ཅིག་ཀེམ་གཉིས་པ་ནས་ཨ་ཅག་ཀུན་འཛོམས་ལས་ཀུན་འཛོམས་སྔོན་མ་སྨན་རྩིས་ཁང་གི་ཨ་ནི་ལས་བྱེད་པ་རེད། ད་ད་ལྟ་རྒས་ཡོལ་ཆགས་ནས་ནི་ཀེམ་གཉིས་པ་ལ་བསྡད་དེ་ནང་ཀེམ་གཉིས་པ་རེད་ར། ཨ་ནི་ཨ་ཅག་ཀུན་འཛོམས་ཀུན་འཛོམས་ས་ཀུན་འཛོམས་ཨ་ཅག་ཀུན་འཛོམས་དང་ཨ་ནི་ཀེམ་དྲུག་པ་གི་ད་ལྟ་ལས་ཐོག་ཨ་ནི་དེ་ས་གནས་གྲོས་ཚོགས་ལས་ཐོག་རེད་ཤག་ར། འོ་དེ་བསྟན་འཛིན་ཕུན་ཚོགས་ལབ་ནས་ཨ་ཁུ་ཅིག་འོ་དེ་ཨ་ཁུ་དེ་སླེབས་ཤག་ར། ད་ཊོ་ཊལ་མི་བདུན་ཆགས་ཁོང་ཚོ། སླེབས་མི་བདུན་སླེབས་རེད་ད་ར། ཨ་ནི་པུ་ལིས་སི་ཊེ་ཤན་ལ་མིང་བྲིས་དེ་དཀར་རྒྱུ་གཅིག་པུ་མིང་བྲིས། ད་ངེད་ཀྱི་ཕོ་ཟ་ཡི་འདུག་ལབ་རྒྱ་མི་སོ་པ་ལ་ཤ་ལབ་འདུག་ན་ཁོང་ཚོ་བསད་ཀྱི་རེད་ལབ། དེའི་ཞེད་སྣང་བྱས་ནས་སླེབས་ཡིན་ལབ་ནས་ད་ཀམ་པི་ལེན་དེ་འདུག་བྱས་ནས་སྤྲད་ཤག་ར། པུ་ལིས་ཀྱིས་ད་དངོས་གནས་ཁོ་རང་དྲང་བདེན་རང་བྱས་ནས་སྐད་ཆ་བཤད་སོང་ར། པུ་ལིས་དཔོན་པོ་ཆེ་ཤོས་དེ་ཁོང་ཚོ་སྐད་བཏང་། སྐད་བཏང་འདུག་ག་ལ་ཨ་ནི་ཁྱོད་རང་ཚོ་གིས་ཨ་ནི་ག་རེ་བྱེད་རེད་སྐད་ཆ་བཤད་ཤོག་ལབ་ས་ར། སྐད་ཆ་བཤད་ཤོག་ལབ་དུས་ག་ལ་ཨ་ནི་དཔོན་པོ་ཆེ་ཤོས་དེ་གིས་ལབ་ས་ར། ཨ་ནི་ཁོང་ཚོ་གིས་ཞུ་ཡས་དེ་ཨ་ནི་འདི་ཡིན་ལབ་ས་ང་ཚོ་ཨ་ནི་པིས་བྱས་ནས་ཡོད། ཨ་ནི་ཁོ་རང་ཚོ་ངོ་ལོག་བྱེད་ཡིན་ཟེར་རོ། ངོ་ལོག་བྱེད་དུས་སྐབས་ལ་ཨ་ནི་མོ་གིས་ང་ཚོ་ལ་ལག་པ་བརྐྱངས་སོང་ལབ་ཟེར་རོ། ཨ་ནི་ད་པུ་ལིས་དཔོན་པོ་ལ་ཨ་ནི་ད་དང་པོ་ཁོང་ཚོ་ཁོ་རང་སྐད་ཆ་དེ་ཚོ་ལབ་ཡོད། མོ་གིས་ང་ཚོ་ལག་པ་བརྐྱངས་པ་མ་ཚད་ཨ་ནི་རྒྱ་མི་སོ་པ་ལབ་སོང་། ཨ་ནི་ཕོགས་ཟ་མཁན་ལབ་སོང་ལབ་བརྗོད་ར། ད་དེ་ཚོ་ཚང་མ་བཤད་ཡོད། བཤད་དུས་ག་ལ་ད། འོ་དེ་བཤད་དུས་ག་ལ་ཨ་ནི་ང་ལ་ད་ད་རང་བྱས་ནས་པུ་ལིས་ཀྱིས་ལབ་སོང་། ཁྱོད་རང་ཁོང་ཚོ་ལ་ཕོགས་ཟ་མཁན་དང་རྒྱ་མི་སོ་པ་དེ་འདྲ་ལབ་སོང་ལབ་འདུག་ལབ་སོང་། ཨ་ནི་ག་རེ་བྱས་ནས་ལབ་ཡིན་པས་ལབ། ཁོང་ཚོ་རྒྱ་མི་སོ་པ་ཡིན་པ་ཧ་གོ་གི་ཡོད་ལབ་སོང་། ངས་སར་ལབ་ཡིན་ར། དངོས་གནས་ང་ཁོང་ཚོ་རྒྱ་མི་སོ་པ་ཡིན་མེད་ཧ་གོ་གི་མེད་ལབ། ཁོང་ཚོ་གི་བྱེད་སྟངས་དེ་དཔེ་མ་སྲིད་ད་རྒྱ་མི་ནང་བཞིན། རྒྱ་མི་ནང་བཞིན་ཁོང་ཚོ་གིས་བྱེད་ཀྱི་འདུག་ལབ་ཡིན་པ། ཨ་ནི་ཁོང་ཚོ་མ་གཞི་ནས་ངོ་ལོག་རྒྱག་ལ་ཨ་ནི་ཆོག་མཆན་ཁོ་ར་ཡོད་མ་རེད་ལབ་ཡིན་པ། ས་ཆོག་མཆན་ཡོད་མ་རེད་ལབ་ས། ཆོག་མཆན་ང་ཚོ་གི་ཨ་ནི་གཞིས་ཆགས་ལས་ཁུངས་ཀྱི་གཞིས་འགོ་ལ་ཞུས་ཡིན་ཟེར་རོ། ཨ་ནི་ངས་སར་རྫུན་མ་ལབ་ཀྱི་འདུག་ལབ་ར། ཁོང་ཚོ་གཞིས་ཆགས་ལས་ཁུངས་ཀྱི་གཞིས་འགོ་ལ་ཞུ་དགོས་ར་ཡོད་མ་རེད་ལབ། ཁ་སང་དང་པོ་ང་གཞིས་ཆགས་ལས་ཁུངས་ལ་སྐད་བཏང་སོང་། སྐབས་དེ་དུས་ཁོང་ལ་ད་སྐད་ཆ་ང་ཚོ་ཚང་མ་ཌིས་ཀ་སི་བྱས་རེད། ཨ་ནི་ཁོང་ཚོ་རླུང་ལངས་ནས་ཐོན་འགྲོ་སོང་ལབ་ཡིན་པ། ཨ་ནི་ལབ་དུས་ག་ལ་ཨ་ནི་པུ་ལིས་ཀྱིས་ཨོ་དེ་འདྲ་ལབ་དུས་ག་ལ་ཨ་ནི་ཁྱོད་ཚོ་ཟེར་བ་ཨ་ནི་ག་རེ། ཁོང་སྤྱི་འཐུས་རྣམ་པ་གཉིས་ཕེབས་དུས་ག་ལ་ཨ་ནི་དེ་འདྲའི་ངོ་ལོག་རྒྱབ་བྱེད་དུས་ག་ལ་དཔེ་མ་སྲིད་སྡུག་ཅག་རེད་ད། ཁྱོད་རང་ཁྲིམས་འགལ་རེད་ད་ལབ། མ་རེད་མ་རེད། འདི་ད་བོད་པ་རེད་ཟེར། མཐོང་ཆུང་ཚ་མདོག་ཁ་པོ་བཤད་སོང་། བོད་པ་ཡིན་ན་རེད་ཟེར་རོ། རྒྱ་གར་ཡིན་ན་རེད་ལབ་ཟེར་རོ། སྤྱི་འཐུས་ཨ་ནི་ས་གནས་ལ་ཕེབས་ནས་ཚོགས་འདུ་སྐབས་ལ་ལབ་ཟེར་རོ། ངོ་ལོག་རྒྱག་ལ་ཆོག་མཆན་དགོས་རེད་ད་ལབ། བི་ན་པར་མི་ཤན་ག་ལབ་ཟེར་རོ་ཡ། ཨ་ནི་ཁྱོད་རང་ཚོ་དེ་འདྲའི་ངོ་ལོག་རྒྱག་ན་ཁྱོད་རང་ཚོ་ངས་FIR་ད་བྱས་ནས་ཁྱོད་ཚོ་བཙོན་ཁང་ནང་ངས་ཁྱོད་ཚོ་སྐྱེལ་གྱི་ཡིན་ད་ལབ། ཁྱོད་སྐྱེལ་གྱི་ཡིན་ད་ལབ་ཟེར་ར། འོ་དེ་འདྲ་ལབ་དུས་ག་ལ་པུ་ལིས་ཀྱིས་རྦད་ཁོ་རང་དྲང་པོ་དྲང་རྐྱང་བྱས་ནས་གསུངས་སོང་ར་ཡ། ཨ་ནི་ནོར་འཁྲུལ་དེ་ཁྱོད་རང་ཚོ་རེད་ཤག་ལབ་སོང་ར། ཁྱོད་ཚོ་གིས་གལ་སྲིད་དེ་འདྲས་ཨ་ནི་ངོ་ལོག་རྒྱབ་དེ་འདྲས་བྱེད་མེད་པ་ར་བྱས་ན། ད་ལྟ་མོ་རླུང་ལངས་ཡོད་མ་རེད་ཟེར་ར། མོ་གིས་ཨ་ནི་དེ་འདྲས་རླུང་ལངས་ནས་སྐད་ཆ་དེ་ཚོ་ཡང་བཤད་ཡོད་མ་རེད་ལབ། སྤྱིར་བཏང་རླུང་ལངས་པའི་སྐད་ཆ་དེ་ཚོ་བདག་པོ་རྒྱག་ཡ་ཡོད་མ་རེད་ཟེར་ར། ནོར་འཁྲུལ་ཚང་མ་ཁྱོད་ཚོ་རེད་འདུག་ལབ་ཟེར་ར། དངོས་གནས་ངས་ཁྱོད་ཚོ་FIR་ད་བྱས་ནས་ཁྱོད་ཚོ་བླུག་གིན་ད་ལབ། བཙོན་ཁང་ནང་ཡོད། བླུག་དགོས་ཡ་དེ་ཁྱོད་རང་ཚོ་རེད་ཤག་ལབ། མ་འོངས་པ་ཁྱོད་རང་ཚོ་ཨ་ནི་ངོ་ལོག་རྒྱག་ཡ་ད་དེ་འདྲས་ཡིན་ན་ལབ་སོ། ཆོག་མཆན་དེ་ང་ཚོ་ལ་ཞུ་དགོས་རེད་མ་གཏོགས་གཞིས་ཆགས་ལས་ཁུངས་ལ་ཞུ་ཡ་མ་རེད་ད་ལབ། གཞིས་ཆགས་ལས་ཁུངས་ལ་དབང་ཆ་ཡོད་མ་རེད་ལབ། དེ་ཚང་མ་ཨ་ནི་ང་ཚོ་གིས་འདི་བྱེད་དགོས་རེད་ལབ། པུ་ལིས་ཁོ་རང་རང་གིས་གསུངས་སོང་ད། དངོས་གནས་པུ་ལིས་དཔོན་པོ་མཐོ་ཤོས་ཅིག་ཡོད་རེད། པུ་ལིས་དཔོན་པོ་མཐོ་ཤོས་རྩ་ལ་ད་ལྟ་སྐད་ཆ་དྲི་ག་འགྲོ་ལབ་ན་དངོས་གནས་འགྲོ་ཆོག་ཆོག་ཡོད་རེད། ཨ་ནི་པུ་ལིས་ཀྱིས་ང་ལ་ལབ་སོང་ད་ར། ཨ་ནི་པུ་ལིས་དཔོན་པོ་དེ་གིས་ཨེ་འདྲས་གསུངས་སོང་ར། ཨ་ནི་ནེག་སི་ཊའིམ་མ་འོངས་པ་ཁྱོད་རང་ཨ་ནི་དེ་ག་རེ་འཁྲུག་པ་རྒྱག་ག་ད་དེ་འདྲས་ཁོང་ཚོ་ཨ་ནི་ངོ་ལོག་རྒྱག་པ་ད་དེ་འདྲས་བྱུང་སོང་ན་ཁྱོད་ཚོ་ང་ལ་ཀམ་པི་ལེན་བྱེད་ཤོག་ལབ་སོང་ར། པུ་ལིས་ལ་ལབ་ཤོག་ཨ། པུ་ལིས་ཀྱིས་ཏག་ཏག་བཟོ་གོ། ཨ་ནི་ཁྱོད་རང་ངོས་ནས་ཨེ་འདྲས་འཁྲུག་པ་རྒྱབ་དེ་འདྲས་བྱས་ན་ཡག་པོ་མ་རེད་ལབ་སོང་ར། ད་ལན་འདི་བྱས་པ་རེད། རྗེས་མ་ནས་མ་འོངས་པ་ཨེ་འདྲ་མ་བྱེད་ཨ་གསུངས་ཟེར་བ། ཨ་ནི་ཡང་བསྐྱར་ད་སང་ཉིན་ནས་འཁྲུག་པ་རྒྱག་གི་མེད་ལབ་ནས་ཨ་ནི་ཁྱོད་རང་ཡིག་ཐོག་སྒང་ལ་ཡི་གེ་ཅིག་བྲིས། ཨ་ནི་ཡི་གེ་ཅིག་བྲིས་ནས་ཨ་ནི་ཁྱོད་རང་འདི་བྱེད་ཤོག་ལབ་ཟེར་བ། ས་ཡིག་ཅིག་རྒྱག་ཨ་ལབ་ཟེར་བ། ཨ་ནི་ མ་འོངས་པ་ང་འཁྲུག་པ་རྒྱག་ཡ་གི་བསམ་བློ་ཁོ་རང་མེད་ལས། ཁོ་རང་ཚོ་ད་ང་ཚོ་བོད་པ་ནང་ཁུལ་རེད། ང་ད་དེ་འདྲས་པུ་ལིས་ས་འགྲོ་གི་རེད་བསམ་བློ་ཁོ་རང་འཁོར་མ་སོང་ལས་ར། ང་སྐྱེ་དམན་ཅིག་ངས་ག་རེ་བྱེད་ག་འགྲོ་གི་རེད་ལས་ར། ངས་ཁོ་ཚོ་བསད་ཐུབ་རེད་ལས་ར། བསད་ཐུབ་མ་ར། ག་འདྲས་བསད་འོར། བསད་ན་ཁོ་ཚོ་གིས་ང་ཚོ་བསད་ཐུབ་ཀྱི་རེད་མ་གཏོགས་ངས་ཁོ་ཚོ་བསད་ཐུབ་ཡ་ཁོ་རང་ཡོད་མ་རེད་ར། ཁོ་ཚོ་མི་བདུན་ཡོད་རེད། མི་བདུན་གྱི་བདུན་ཧྲག་ཧྲག་བདུན་ཡོད་རེད། ཨ་ནི་ཡར་མར་ལས་ཀ་བྱེད་མཁན་ནི། ཨོ་ད། ཁོ་རང་རང་རེད་ཤག་གུ་དྲག་ཨ་ནི་གུ་དྲག་ཁོ་ཀ་ན་ཊ་ཀ་སྐྱེ་མཁས་པ་འདུག་ཀ་ན་ཊ་ཀ་སྐྱེ་མཁས་པ་ཡོད་དུས་ག་ལ་ཨ་ནི་ཁོ་པུ་ལིས་ལ་ཡར་སྐད་ཆ་བཤད་ག་ཅིག་མར་སྐད་ཆ་མཐའ་མ་ཁོ་ལ་རྒྱུ་འབྲས་ཐོན་དགོས་རེད་ཡོད་མ་རེད་ར། ཁོ་རང་ག་ཚོད་མོ་ག་ཚོད་འཇོན་ཐང་ཡོད་ན་རེད། ཁོ་རང་སྐད་ག་རེ་མོ་ག་རེ་ཡོད་ན་རེད། མཐའ་མ་གུ་དྲག་གིས་འཇོན་ཡོད་མ་རེད། འོ་དེ་འདྲ་རེད་ར། ཨ་ནི་ཅིག་ཞུ་ཅིག་ཤེས་འདུག་དངོས་གནས་ད་ལྟ་ཤ་ར་མི་མང་གི་ཚོགས་པ་ནང་ལ་ཨ་ནི་ཁ་ནང་མ་དེ་ཁ་ནང་བསོད་ནམས་དགའ་གི་རེད་ལབ་ནས་ཨ་ནི་ཁོང་ཚོ་གིས་ཞུ་སྒུག་ཡིན་ལབ་འདུག་ག་རེ་སྒུག་ཡོད་རེད། གལ་གང་སྒུག་ཡོད་མ་ར། ཁོ་རང་ཚོ་སེ་ཀེན་ཌ་སེ་ཊར་ཌེ་དགའ་སྡུག་རྒྱག་རེད་མ་གཏོགས་ཁོང་ཚོ་སྒུག་པ་དང་ཞུ་ཅིག་བསམ་བློ་བཏང་ཡིན་ལབ་རོགས་དང་ཅིག་ཤེས་འདུག་སྐད་ཆ་དེ་ཚང་མ་རྫུན་མ་རེད་ད། དཀོན་མཆོག་གསུམ། ཨ་ནི་ལོ་4་རིང་ལ་ཨ་ནི་གལ་སྲིད་ཤ་ར་མི་མང་ལ་ཅིག་བྱུང་སོང་ན་ཨ་ནི་འགན་དེ་ཁོང་ཚོ་གསུམ་འཁྱེར་དགོས་རེད་ཟེར། ད་སྐད་ཆ་དེ་རྒྱུ་མཚན་དེ། ཀམ་པི་ལེན་བྱེད་པ་མི་གཅིག་མི་སླེབས་མ་གཏོགས་མི་ཚང་མ་གི་མིང་བྲིས་ཡོད་མ་རེད་ད། འདི་མིང་ལ་དཀར་རྒྱུད་ལབ་ནས་བྲིས་ཡོད་རེད་མ་གཏོགས་ཤ་ར་མི་མང་ལབ་ནས་བྲིས་ཡོད་མ་རེད། ཨ་ནི་ལོ་4་ལབ་ཡ་དེ་སྐད་ཆ་དེ་ག་འདྲས་སླེབས། ད་ག་སྐད་ཆ་སྐྱག་རྫུན་མི་མང་ལ་སྐྱག་རྫུན་བཤད་རྒྱུ་ཡོད་མ་རེད་ར། སྐད་ཆ་ག་རེ་ཡིན་པ་དེ་དྲང་པོ་དྲང་རྐྱང་བཤད་དགོས་རེད། དྲང་པོ་ཡོད་ར། སྐད་ཆ་དྲང་པོ་བཅས་བཤད་ཀྱི་མི་འདུག་ལོ་4་རིང་ལ་ཨ་ནི་གཅིག་བྱུང་སོང་ན་ཤ་ར་མི་མང་ལ་གཅིག་བྱུང་སོང་ན་ཁོང་ཚོ་ཚོགས་པ་ཚོང་ད་ཁོང་ཚོ་རྒྱུན་ལས་མི་20་ཡོད་ལ་སོང་། མི་20་ད་ད་ལྟ་སླེབས་མ་སོང་ར། སླེབས་དེ་མི་བདུན་སླེབས་སོང་ར། མི་བདུན་དེ་ངེད་ཀྱི་མིང་དང་ཚང་མ་ལབ་བཞག་ཡོད་ར། འོ་དེ་འདྲ་རེད། གནས་ཚུལ་བྱུང་བ་དེ་བྱུང་རེད་ར། ད་ད་ལྟ་དེ་ངེད་ཀྱི་ས་ཡིག་རྒྱག་ཡ་དེ་ནང་ལ་ག་རེ་བྲིས་ཡོད་ལབ་ན་ཁོང་ཚོ་ཀར་ནཱ་ཊ་ཀ་ཡི་གེ་ནང་ལ། ཡང་བསྐྱར་འཁྲུག་པ་རྒྱག་གི་མིན་ལབ་ནས་ས་ཡིག་རྒྱག་ཡོད་རེད་མ་གཏོགས་ཁོ་གི་བཤད་སྟངས་དེ་ཨ་ནི་ཤ་ར་མི་མང་ཚང་མ་ལ་ཁོང་ཚོ་ལ་གཅིག་བྱུང་སོང་ན་ཨ་ནི་འགན་དེ་ཁོང་ཚོ་གསུམ་ཡོད་རེད་ལབ་ནས་ཞུ་བཤད་སོང་། དེ་འདྲའི་གནས་ཚུལ་ཁོ་རང་ཡོད་དགོས་མ་རེད། འདི་གསལ་བཤད་བྱས་ལ་ངེད་ཀྱི་སྒྲ་སྒམ་འདི་བཟོས་ཡིན་ར། གལ་སྲིད་ད་ཅིག་པུ་ལིས་སི་ཊེ་ཤན་ལ་ཡང་བསྐྱར་འགྲོ་དགོས་ན་དངོས་གནས་ང་འགྲོ་གི་ཡིན་ར། ཁོང་ཚོ་སྐད་ཆ་བཤད་རྐྱང་བཤད་རྒྱུ་དེ་ཚང་མ་རྫུན་མ་རྐྱང་རྐྱང་ཅིག་བཤད་ཀྱི་འདུག་རྫུན་མ་ལ་མཐར་སྐྱེལ་ཡོད་མ་རེད། དྲང་པོ་དེ་བཤད་དགོས་ར། དྲང་པོ་ག་རེ་ཡིན་པ་དེ་བཤད་སོང་ན་དངོས་གནས་ཡག་པོ་ཡོད་རེད་རོ། ད་སྐྱེ་དམན་ཅིག་ལ་ཐུབ་ཚོད་བཏང་དགོས་བསམ་ནས་ཁོ་རང་གིས་ཞུ་ཅིག་བྱེད་རེད་རོ། གལ་གང་ཆེ་དོན་མར་ཐ་མ་ཡོད། འོ་དེ་འདྲ་རེད། མ་འོངས་པ་ད་སྐུ་མཁྱེན་ཐུགས་རྗེ་གཟིགས་རོགས། ཨ་ནི་ང་དང་བུ་དང་སྐྱེ་དམན་ཅོ་སྤུ་གུ་ང་ཚོ་གསུམ་ལ་ཅིག་གནས་ཚུལ་ཅིག་བྱུང་ཡིན་ན། མི་མང་ཚང་མ་ཧ་གོ་བ་བྱེད་རོགས་གྱིས། ངས་མི་བདུན་འདི་གི་མིང་བྲིས་བཞག་ཡོད་རེད་ལབ་བཞག་ཡོད་རེད་རོགས། ངའི་ཁ་ནས། ངེད་ཀྱི་ཁ་ནས་ལབ་པ་ནང་བཞིན། ཨ་ནི་སྐུ་མཁྱེན་མི་མང་ཚང་མ་ཧ་གོ་བ་བྱེད་རོགས་གྱིས། ང་ཚོ་གསུམ་ལ་མ་འོངས་པ་ཅིག་བྱུང་སོང་ན་ཁོང་ཚོ་བདུན་མ་ཞིག་འགྲོ་ས་མེད་ད། འོ་དེ་ཨ་ནི་ཚང་མ་ལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། ཨ་ནི་ད་དེ་རིང་གྲྭ་ཡ་ཚེ་རིང་གི་སྐད་ཆ་བཤད་དེ་ཨ་ནི། འོ་ད་གསལ་བཤད་ཅིག་བྱེད་དགོས་བསམ་ནས་ཨ་ནི་ད་གསལ་བཤད་བྱེད་དགོས་བསམ་ནས་ད་དེ་འདྲ་ཅིག་ད་མཐའ་མ་ད་ག་རང་ཡིན། ཨ་ནི་ཐུགས་རྗེ་ཆེ།